བོང་ཏི་ས་གི་ནས་དེ་སྐབས་སུ་བརྐྱངས་ཕྱག་འཚལ་གྱི། བརྐྱངས་ཕྱག་འཚལ་ནས་ཁ་སང་ཟེར་ན་ཡིད་ནས་ཕྱག་འཚལ་དེ་ཁུ་ལ་དང་པོ་བསམ་བློ་དེ་སྔོན་ལ་གཏོང་། བསམ་བློ་ཤུགས་དྲག་པོ་ཡག་པོ་བྱུང་པ་ཡིན་ན་གྲངས་ཀ་མང་པོ་རང་མ་བྱུང་པ་ཡིན་ནའི་སྡིག་པ་དག་འགྲོ་གི་ཡིན་པས། བསམ་བློ་ཡག་པོ་ཅིག་མེད་པ་ཡིན་ན་གྲངས་ཀ་ཕྱག་འབུམ་མང་པོ་ཕྱག་འབུམ་10་འཚལ་བ་ཡིན་ནའི་དེ་ཙམ་གྱིས་སྡིག་པ་དག་གི་མ་རེད་བ། དེ་ས་ཀུན་སློང་བཅོས་ཡས་དེ་གཉེན་པོ་སྟོབས་བཞི་ཡག་པོ་ཚང་བ་བྱེད་ཅིང་། གཉེན་པོ་སྟོབས་བཞི་གཅིག་མ་ཚང་ན་ཡང་ནི་སྡིག་པ་དག་གི་མ་རེད། གཉེན་པོ་སྟོབས་བཞི་པོ་དེ་ཡིན་གཅིག་མིན་གཅིག་ཚང་བ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཡི་ངོས་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་ཕར་ནང་ཚོགས་ཞིང་ལ་ཚང་བ་བྱེད། དེ་རང་གི་ནི་སྡིག་པ་དག་ཡས་ཀྱི་གཉེན་པོ་གཙོ་བོ་འདྲ་མོ་དེ་ལྟུང་བཤགས་གསུམ་ཚན་35་ཀྱི་མཚན་འདོན་པ་ལ་སོགས་པ་དེ་ཚང་ཐུབ་ཚོད་ལས་སླ་གི་རེད་བ། ད་དང་པོ་ཉིད་ནས་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་ལ་སེམས་ཡག་པོ་གཏོད། ཨ་ནི་རང་གི་སྡིག་པ་གྲངས་ཀ་བརྒྱབ་ཅིང་དེ་ལ་འགྱོད་པ་ཡག་པོ་ཅིག་བྱེད་ཆོག་དེ་ལྟ་བུ་ནི་ཧ་མ་ནི་བྱས་ཚར་ཚར་ད་ནི་བཤགས་པ་ཡག་པོ་བྱས་ཅིག་ནི་རྗེས་མ་ནི་དེ་ལྟ་བུ་བྱེད་ཀྱི་མིན་བསམ་བསམ་འདྲ་མོ་བྱས་ལོ་དང་ཟླ་བ་ཞག་ལ་སོགས་པ་ཚོ་སྐད་ཅིག་མ་རེ་རེ་ཡིན་ནའི་ནི་དེ་སྐྱེས་ཅིག་ནི་ང་ད་རེས་ཉིན་མོ་དེའི་རིང་ལ་སྡིག་པ་དེ་ལྟ་བུ་བྱེད་ཀྱི་མིན་བསམ་བསམ། ཡང་ན་ནི་ཆུ་ཚོད་དེའི་རིང་ལ་བྱེད་ཀྱི་མིན་བསམ་བསམ་འདྲ་མོ་ད་དེ་འདྲ་ཅིག་ཏོག་ཙམ་ཅིག་མ་ཚང་ན་ཁོ་གཉེན་པོ་སྟོབས་བཞི་མ་ཚང་ཡིན་ཙང་སྡིག་པ་དག་གི་མེད་པས། ཨོ་དེ་ཡག་པོ་ཅིག་བསམ་བློ་གཏོང་ཞིང་སྡིག་པ་བཤགས་པ་ཡིན་ན། ང་ཚོ་ད་ལྟ་མི་འདོད་པའི་སྡུག་བསྔལ་ཚང་མ་ཐམས་ཅད་དེ་ཡོང་མ་རེད། ད་སྟོབས་བཞི་པོ་དེ་ལྷག་པོ་ཅིག་བསམ་བློ་གཏོང་ཡ་གལ་ཆེན་པོ་ཡིན་ནོ་ནི་ཆེན་པོ་ད། གལ་ཆེ་ཤོས་ཆེ་ཤོས་དེ་དེ་རེད། གལ་ཆེན་པོ་དེ་ཞེ་དྲག་རེད། དེ་བཞིན་གཤེགས་པ། དེ་བཞིན་གཤེགས་པའི་ནི་མཚན་བརྗོད་པ་དེ་ཟེར་ན་མཚན་རེ་རེ་བརྗོད་དེ་ཕན་ཡོན་ག་ཚོད་ཡོང་གི་ཡོད་པ། ཨོ་དེ་ཚོ་བསམ་བློ་གཏོང་བྱས་ནས་དེ་ཚོ་བསམ་བློ་གཏོང་བྱས་ནས་ཕྱག་འཚལ་བའི་མཚན་ཕན་ཡོན་ཆེན་པོ་ཡོད། ལྟུང་བཤགས་ཊཱི་ཀ་ནས་ཡོད་པ་ནང་བཞིན་དཔེར་ན་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་མཚན་བརྗོད་དེ་སྐོར་ལ་ནི། བསྐལ་པ་བྱེ་བ་བརྒྱ་ཡིས་བསགས་པའི་སྡིག་པ་དག་གི་ཡོད་ཟེར་ནས་འདི་འདྲ་ཡོད་རེད་བ། ཨོ་དེ་འདྲ་ཅིག་བསམ་བློ་གཏོང་བྱས་ནས་དེ་བཞིན་གཤེགས་པ་རེ་རེ་ལ་ཡང་དཔེ་ཕན་ཡོན་ཆེན་པོ་ཞེ་དྲག་ཡོད་པ། ལྷག་པར་དུ་ཡང་ང་ཚོ་གྲྭ་པ་ཚོ་ག་རེ་ཟེར་ནོ་དཀོར་གྱི་གདན་འདྲེན་དེ་ཡིན་ན་ཤུགས་ཆེན་པོ་ཞེ་དྲག་ཡོད་ས། གྲྭ་པ་བླ་མ་ཟེར་མཁན་དེ་གཞན་གྱི་དཀོར་ཟ་དགོས་རེད་བ། གྲྭ་པ་དཀོར་རྒྱུ་རྨ་བྱ་དོ་རྒྱུ་ཟེར་དགོས་རེད། ཨ་ནི་རྒྱུ་ཐོབ་པའི་ནུས་པ་ཡོད་པ་ཡིན་ན་ད་བྱས། ད་རྒྱུ་ཐོབ་པའི་ནུས་པ་མེད་པ་ཡིན་ན་ཨ་ནི་བཤགས་པ་མ་བྱས་ན་བུ་ལོན་རེག་གི་རེད་བ། བུ་ལོན་གྱི་ཚུལ་དུ་ཟ་ཅིང་། ཧ་མ་བླ་མ་གཅིག་ནི་མི་ཚང་གཅིག་གི་མར་ཕུལ། མི་ཚང་གཅིག་གི་དེ་ཤ་ཕུལ་དགོས་རེད་ཟེར། ཡང་མ་དེ་ནས་བླ་མ་དེ་དགོངས་པ་རྫོགས་བྱས་ནས་མི་ཚང་དེ་མི་ཚང་ཤ་ཕུལ་མཁན་དེ་ག་རེ་ཟ། འོ་མ་ཕུལ་མཁན་དེ་ནང་ལ་སྐྱེས་ནས། ང་བ་རྒྱུ་འོ་མ་ཡག་པོ་ཞེ་པོ་ཅིག་བས་ག་ཚོད་བཞོས་ནས་བཞོས། འོ་མ་ཐོན་ཆེན་པོ་འབྱུང་མཁན། དེ་འདྲ་ཅིག་སྐྱེ་བ་ལེན་བྱས་ནས། རྗེས་མ་ནི་འོ་མ་དེ་འདྲའི་ས་བཞོས་ནས་ད་ལོ་རྒས་འཁོགས་རེད་ཚར་སོང་ན། གཡང་ཅིག་ནས་མར་ཟགས་ནས། མར་ཟགས་ནས་ཤི་ས་དེ་རོ་དེ་ཡིན་ན་ཆུས་མར་ཁྱེར་བྱས་ནས་ཧ་མ་ཁོ་རང་གི་ཤ་ཕུལ་ས། ཤ་ཕུལ་ས་མི་ཚང་དེ་དགོངས་དག་རེད་དེ་ནི་ཤ་དེ་མི་ཚང་དེ་ཡར་ལེན་ནས་ཟས་ནས་ཟས་དེ་ཁོ་ལ་ནི་རུས་ཁོག་ནང་ལ་ད་ད་རེས་ནས་བཟུང་སྟེ་འོ་མ་འཐུངས་པའི་དེ་ནས་དེ་ཡང་དག་སོང་ཟེར། སྡིག་པ་དག་སོང་ཟེར། བུ་ལོན་དེ་འཕྲོད་སོང་ཟེར། ཤ་ཟ་བའི་བུ་ལོན་དེ་འཕྲོད་སོང་ཟེར་ནས་རུས་ཁོག་ནང་ལ་ནི་ཡི་གེ་བརྒྱབ་ཡོད། དེ་རང་དབང་ཐོབ་མཁན་གྱི་བླ་མ་ཡིན་པའི་རྟགས་རེད་བ། རང་དབང་ཐོབ་མཁན་བླ་མ་ཡིན་པ་ཡིན་ན་ནི་བུ་ལོན་དེ་འདྲ་ཅིག་སོད་ཐུབ་དགོས་རེད། དེ་འདྲ་མེད་པ་ཡིན་ན་དེ་ལས་ཀྱང་བདུད་རྩི་བྱས་ནས་ང་ཚོ་དགེ་འདུན་དཀོར་མང་པོ་ཟ་དེ་འདྲ་བྱས་པ་ཡིན་ན་དམྱལ་བ་ནང་འགྲོ་ཡ་དང་། ད་ག་ནང་བཞིན་དམྱལ་བ་ནང་ཡར་ཐར་པ་ཡིན་ནའི་རྫ་རྡོ་སྐེ་ལ་འབུ་ལུས་ངན་པ། དེ་འདྲ་ནས་སྐྱེས་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་དགེ་འདུན་གྱི་ཞལ་ཏ་གི་སྐྱེ་བ་ལེན་པ་རེད་ཟེར་ནམ་སྐྱེ་བ་རེད་ཟེར་ནམ་དེ་འདྲ་མང་པོ་ཅིག་གསུང་ཡ་འདུག་བ། སྟག་ལྷ་བླ་མ་ཟེར་མཁན་དེ་གཞན་གྱི་དཀོར་མང་པོ་ཅིག་ཟ་བྱས་ནས་རྗེས་མ་ཡར་འགྲོ་ཡོང་ཚུལ་ནང་ལ་ཆུ་སྲིན་རི་དང་འདྲ་བ་དེ་ནས་ཉ་གཅིག་ལ་སྐྱེས་བྱས་ནས། ཡུན་རིང་པོའི་བར་དུ་སྲོག་ཆགས་མང་པོ་ཅིག་གིས་ཁོའི་ལུས་ལ་ཟས་བསྡད་ནས། ཡུན་རིང་པོའི་བར་དུ་བསྡད་ནས་ཨ་ནི་མི་ངོ་ཤེས་པ་བླ་མ་ཅིག་ཕེབས་བྱས་ནས་ཁྱེད་རང་སྐད་རྒྱག་བྱས་ནས་ཁྱེད་རང་སྟག་སྣ་བླ་མ་ཡིན་པས་ཟེར་ཏེ་ཡིན་ཟེར་ནས་མགོ་ཆུ་བཏང་བ་རེད་ཟེར་དེ་འདྲ་ཟེར་གྱི་འདུག་ང་། ད་ས་ནི་དགེ་འདུན་གྱི་དཀོར་སྦྱོང་ཡ། དཀོར་སྦྱོང་ཡ་དེ་ཚོ་ནི་གལ་ཆེན་པོ་རེད། དེ་ཡང་དེ་ནས་སངས་རྒྱས་རིན་ཆེན་མེ་ཟེར་མཁན་ཅིག་འདུག་བ། ལྟུང་བཤགས་35་ཡིན་ན་ནི། སངས་རྒྱས་རིན་ཆེན་མེ་ཟེར་མཁན་དེ་མཚན་བརྗོད་པ་དང་དེ་ཡི་གཟུངས་སྔགས། དེ་ཡི་མཚན་སྔགས་ལ་སོགས་པ་ཚོ་བགྲངས། དེ་ཡི་སྒོ་ནས་སྡིག་པ་བཤགས་པ་ཡིན་ན་དགེ་འདུན་དཀོར་སྒྲིབ་ལ་སོགས་པ་དེ་ཚོ་དཀོར་གྱི་སྒྲིབ་པ་དེ་ཡིན་ན་དེ་ཡི་དག་ཚོགས་ཆེ་ཡང་། སངས་རྒྱས་མྱ་ངན་མེད་ཁོ་རང་སྔོན་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་པ་དེ་ཟིན་ན་དཀོར་གྱི་སྡིག་པ་དེ་དག་གི་དག་བྱེད་ཀྱི་ཡིན་ཟེར་ནས་འདི་འདྲ་གསུངས་ཡིན་པ། དེ་འདྲ་སངས་རྒྱས་35་རེ་རེ་ལ་རང་གི་ཁས་ལེན་རེ་རེ་རེ་དེ་འདྲ་ཡོད་ཡིན་པ་རེད། མཚམས་མེད་ཀྱི་ལས་འགའ་ཤས་མ་བསད་པའི་མཚམས་མེད་ཀྱི་ལས་དག་པ་བྱེད་ཀྱི་ཡིན་ས། འགའ་ཤས་ཀྱིས་ཕ་བསད་པའི་མཚམས་མེད་ལས་དག་པ་བྱེད་ཀྱི་ཡིན་ས། ད་ག་ནང་བཞིན་ཉེ་བའི་མཚམས་མེད་ལྔ་ལ་སོགས་པ་ང་དེ་ཚོ་ཡོད་རེད་བ། དེ་ཡིན་ཙང་སངས་རྒྱས་35་གི་མཚན་གྱི་ཕན་ཡོན་དེ་ཚོ་ཅིག་ཀློག་དུས་སྐབས་ལ་ཡང་ཕན་ཡོན་ཆེན་པོ་ཞེ་དྲག་ཡོད་དེ་ཁྱེད་ཤོད། དེ་ཚོ་ཡར་དྲན་བཞིན་པའི་སྒོ་ནས་དེ་ནས་ཕྱག་འཚལ་བྱས་ནས་ཕྱག་གྲངས་ཀ་དེ་བསགས་དུས་སྐབས་ལ་སངས་རྒྱས་རེ་རེ་ལ་གྲངས་ཀ་ག་ཚོད་བསགས་དགོས་ཡིན་ན་དེ་བསགས་མར་མར་ཕྱིན་པ་བྱས། དེ་བསགས་པ་ཡིན་ན་དམིགས་པ་བློ་ལ་འཆར་བསྡད། སྡིག་པ་ག་ཚོད་དག་གི་ཡོད་པ་དེ་ཡང་བསམ་བློ་འཁོར་ཐུབ་པ་དང་། སངས་རྒྱས་ཀྱི་སྐུ་མདོག་ཕྱག་མཚན་ལ་སོགས་པ་དེ་ཚོའི་བསམ་བློ་འཁོར་ཐུབ་པ། ཚར་གཅིག་སྲིད་ཀ་མཉམ་དུ་མར་འདོན་བཞག་པ་ཡིན་ན་ཨ་ནི་དམིགས་པ་དེ་བྱེད་ལོང་མེད་པ་བྱས་ནས་ལྟུང་བཤགས་དེ་མར་རྫོགས་འགྲོ་གི་རེད་བ། ཨོ་དེ་འདྲ་བྱས་ནས་སངས་རྒྱས་རེ་རེ་རེ་ནས་ཕྱག་10་ཙམ་འཚལ་གྱི་ཡིན་ན་20་འཚལ་གྱི་ཡིན་ན་30་འཚལ་གྱི་ཡིན་ན་རང་གང་འདོད་ཅིག་ཏོག་ཙམ་འཚལ་དུས་སྐབས་ལ་གཅིག་གཅིག་པུ་ལ་དམིགས་བྱས་ནས་བཟླས་པ་དེ་དང་དེ་ཞིག་བྱ། ད་གིན་སངས་རྒྱས་ཀྱི་དམིགས་ཡུལ་སངས་རྒྱས་ཀྱི་ནི་སྐུ་མདོག་ཕྱག་མཚན་ལ་སོགས་པ་དེ་ཚོ་ཡག་པོ་བྱས་ནས་པའི་བློ་ཡུལ་དུ་འཆར་བྱས། དེའི་མཚན་བརྗོད་ན་ཕན་ཡོན་དེ་འདྲ་ཅིག་ཡོང་གི་རེད་བསམ་བསམ་རྣམས་ཀྱི་བློ་ལ་འཆར་བཅུག་བྱས་ནས་བྱས་པ་ཡིན་ཡག་པོ་ཞེ་དྲག་ཡོད། ག་རེ་ཟེར་དགོས་རེད། རྣམ་ཐར་དེ་ཚོ་ནང་ཞེ་དྲག་འདོན་གྱི་འདུག་ག་དགེ་འདུན་གྱི་དཀོར་དེ་འདྲ་ཞལ་ཏ་བ་དེ་ཚོ་གཏོང་སྒོ་ཡག་པོ་མ་གཏོང་བ་བྱས། ཡང་ན་ནི་དགེ་འདུན་གྱི་ཅ་ལག་ཁ་ཤས་ཁ་ཤས་རང་གི་ནང་ལ་འཁྱེར་བྱས་ནས། ནང་མི་ལ་སོགས་པ་དེ་ཚོ་ཡིས་ཟས་བྱས་ནས་དེ་ནས་ག་འདྲ་ག་འདྲ་སེམས་ཅན་ག་འདྲ་ཅིག་ལ་སྐྱེས་པ་དང་སྡུག་བསྔལ་ག་འདྲ་དེ་འདྲ་ཡོང་གི་འདུག་ག་དེ་ཡིན་ཙང་ང་རང་ཚོ་དེ་ཚོ་ག་ཚོད་བྱས་མྱོང་ཞིག་ཞེ་དྲག་བྱས་མྱོང་ཡོད་རྒྱུ་རེད་བ། ཚེ་དེ་ལ་ད་ག་ནང་བཞིན་བྱས་ནས་དགེ་འདུན་དང་མཉམ་དུ་ཤི་ཚར་ཏེ་འདྲ་མི་འདྲ། སོ་སོ་གི་མཐོང་ཆོས་དང་འདོན་ཆོས་ལ་སོགས་པ་རྣམ་པ་སྣ་ཚོགས་བྱས་བྱས་ནས་ཕྱོགས་རིས་བྱེད་པ་ཟེར་ན་མི་འདུག་དགེ་འདུན་གྱི་རིས་སུ་བཅད་པ་ཟེར་ན་མི་འདུག་དགེ་འདུན་ལ་ཚིག་ངན་སྨྲ་བ་ཟེར་ན་མི་འདུག་སྨོན་ལམ་བཏབ་པ་ཟེར་ན་མི་འདུག་དེ་ཚོ་དྲངས་ཏེ་སྔ་མ་ནས་ཉི་ཚེ་དམྱལ་བ་ལ་སྐྱེས་བྱས་རྣམ་པ་སྣ་ཚོགས་ཡོང་གི་འདུག་བ། དེ་ཚོ་སྡིག་པ་རེད་བ། ད་སྡིག་པ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ན་དག་གི་རེད་བ། མ་བཤགས་ན་ནི་རྣམ་སྨིན་གྱི་འབྲས་བུ་རང་ཐོག་ལ་མྱོང་དགོས་རེད་བ། དེ་ཙང་སྡིག་པ་ཟེར་མཁན་དེ་སྤྱིར་སྡུག་པ་རེད་དེ། ཡིན་ནའི་སྡིག་པ་ལ་ཡོན་ཏན་ཅིག་ཡོད་ཟེར། ཡོན་ཏན་ག་རེ་ཡོད་རེད་ཟེར་ན་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་གི་ཡོན་ཏན་རེད། ཁོ་བཤགས་ནས་དག་རྒྱུ་ཡོད་པ། ང་ཚོ་དྲི་མ་བཀྲུས་ནས་དག་རྒྱུ་ཡོད་པ་རེད་བ། སྤྱིར་ནི་དྲི་མ་ཟེར་མཁན་དེ་ལུས་ལ་ཆགས་པའི་དྲི་མ་དེ་སྡུག་པ་རེད་དེ། ཁོ་ཡོན་ཏན་དེ་ག་རེ་ཟེར་ན་བཀྲུས་ནས་ལུས་དང་ཁ་བྲལ་རྒྱུ་ཡོད་པ་ཅིག་དང་ཨ་ནི་གོས་དང་ཁ་བྲལ་རྒྱུ་ཡོད་པ། དག་རྒྱུ་ཡོད་པ་དེ་ཁོ་ཡོན་ཏན་རེད་བ། དེ་ཡིན་ཙང་སྡིག་པ་ཡིན་ནའི་ཁོ་སྡུག་པ་ཅིག་རྣམ་སྨིན་གྱི་འབྲས་བུ་དེ་ངན་པ་ཅིག་རང་ལ་སྟེར་གྱི་རེད་དེ། ཡིན་ནའི་ཁོ་བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་འབྲས་བུ་ཡིན་པ། བཤགས་ནས་དག་རྒྱུ་ཡོད་པ་དེ་སྡིག་པའི་གི་ཡོན་ཏན་ཡིན་ཟེར་ཙང་ཡོན་ཏན་དེ་ང་རང་ཚོ་བེད་སྤྱོད་གཏོང་བྱེད། བེད་སྤྱོད་གཏོང་བྱེད་ནས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་ཡིན་ན་དེ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་ཡིན་པ་རེད། དེ་མ་བཤགས་ནས་ཏོག་བསྡད་པ་ཡིན་ན་དཀའ་ལས་ག་ཚོད་བརྒྱབ་པ་ཡིན་ནའི་དེ་གིས་བྲིད་བྱས་ནས་དེ་གིས་བྲིད་ནས། མི་འདོད་པའི་སྡུག་བསྔལ་རྐྱང་རྐྱང་ཅིག་མ་གཏོགས་ཡག་ཅིག་ཁྱོན་ནས་ཡོང་གི་མེད་པ་རེད། སྡིག་པའི་འབྲས་བུ་དག་ལུགས་དེ་ག་འདྲ་དག་གི་རེད་ཟེར་ན་ཆུང་ཆུང་དེ་ཚོ་རྩ་བ་ནས་དག་ནས་རྣམ་སྨིན་གྱི་འབྲས་བུ་ཅི་ཡང་མྱོང་མི་དགོས་པ་དེ་འདྲ་ཡོང་གི་རེད། གཉེན་པོ་སྟོབས་བཞིའི་སྒོ་ནས་སྡིག་པ་བཤགས་པ་དེ་གནས་སྐབས་ཀྱི་རིང་ལ་དག་པ་དང་མགོ་གནོན་པ་ཙམ་མ་ཡིན་པ་རྩ་བ་ནས་དག་བྱས་ནས་མེད་པ་ཆགས་འགྲོ་ཡ། དེ་འདྲ་ཡིན་པ་རེད། དེ་ནས་དེ་ལས་འབྲིང་ཟེར་དེ་འདྲ་ཡིན་ན་སྡིག་པ་སྲབ་ཏུ་འགྲོ་བྱས་ནས་ཨ་མ་ཆེན་པོ་ཡིན་པ་ཡིན་ན་རྒྱུ་མ་ཆུང་རུ་འགྲོ་ཡང་རུ་འགྲོ་ཡ་དེ་འདྲ། ད་སྡིག་པ་ཆེན་པོ་ཆེན་པོ་དེ་འདྲ་གི་སྐྱེ་སའི་ཨ་ནི་འོ་རེད། འགའ་ཤས་འགའ་ཤས་ཨ་ནི་ཚེ་འདི་ཉིད་ལ་སྨིན་བྱས། ཕྱི་མ་སྨིན་མི་དགོས་བྱས་ནས་ཚེ་འདི་ཉིད་ལ་དེ་ནས་རྣམ་སྨིན་གྱི་འབྲས་བུ་ཡིད་དུ་མི་འོང་བ་ལ་སོགས་པ་ཕྲན་བུ་ཅིག་མྱངས་ནས་ཨ་ནི་གོ་ཆོད་པར་འགྲོ་ཡ། དཔེར་ན།